བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9པའི་ཚེས་པ་15དང་། ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་6གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རིགས་མང་ཚོགས་ལ་དོལ་རྒྱལ་གནད་དོན་སྐོར་དང་བོད་ཀྱི་སྐད་ཡིག་རིག་གཞུང་བཅས་ཀྱི་སྐོར་ལ་བླང་དོར་བཀའ་སློབ་ཟབ་རྒྱས་སྩལ་འདུག། རྒྱ་ནག་གཞུང་ནས་བོད་མདོ་སྨད་རྔ་བ་རྫོང་གི་བོད་མི་གསུམ་ལ་རང་ལུས་མེར་སྲེག་དང་འབྲེལ། མི་བསད་པའི་ནག་ཉེས་གཡོགས་ཏེ་ལོ་2ནས་3བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་དང་བསྟུན། རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་གློག་བརྙན་དུས་སྟོན་དང་དཔེ་དེབ་བཅས་དབུ་འབྱེད་གནང་འདུག། འབྲས་ལྗོངས་རྒྱལ་སྲས་སྐུ་གཞོན་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་འདུག་པ་དང་། བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་གི་རྗེས་ཤུལ་ནང་མི་རྣམས་ལ་ཐུགས་གསོ་གནང་ཡོད་པ་རེད། འབྲས་ལྗོངས་ནང་གི་བོད་མིའི་གནས་སྟངས་སྐོར་ལ་སྒང་ཏོག་ས་གནས་འགོ་འཛིན་ལགས་སུ་བཅར་འདྲི་ཞུས་པར་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་5ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ། བོད་རིགས་མང་ཚོགས་ལ་བླང་དོར་བཀའ་སློབ་ཟབ་རྒྱས་སྩལ་འདུག། ཐེངས་འདིར་མགོན་པོ་མཆོག་གིས་ཁེ་ན་ཌ་དང་ཨ་རིའི་ནང་བདུན་ཕྲག་གཉིས་ལྷག་གི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་རྗེས། རྒྱ་གར་དུ་ཆིབས་ཞལ་མ་བསྒྱུར་གོང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གསོལ་འདེབས་ཞུས་པ་བཞིན། ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་5200བརྒལ་བར་མཇལ་ཁ་དང་བཀའ་སློབ་བཅས་སྩལ་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་དོལ་རྒྱལ་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་སློབ་ཟབ་རྒྱས་སྩལ་བ་འདི་གཟིགས་རོགས་གནང་། རྩ་བ་མི་དོལ་རྒྱལ་ཁོ་ཚོགས་པ་ཁོ་ཚོ་གྲས་ད་སྙིང་རྗེ་ཡག་ཡོད་རེད། ཤེས་ཀྱི་ཡོད་མ་རེད། ག་གེ་ཤེས་མི་འདུག། དཔེར་ན་ང་ཆ་བཞག་ན། གྲོ་མོ་ཡོད་པའི་ཁ་ཐུག་ལ་ཡ། ཨེ་ནི། དེ་དུས་གནས་ཆུང་སྐུ་རྟེན་ཡོད་མ་རེད། དགའ་གདོང་སྐུ་རྟེན་ཡོད་མ་རེད། ང་ཚོ་ནོར་བུ་གླིང་ཁ་ནས་གློ་བུར་བྲོས་བྱས་འདུག་ཟེར་ནི་ཆིབས་ཞབས་ཁོངས་ལ་གནས་ཁང་གཉིས་ཀྱི་སྐུ་རྟེན་ཡོད་མ་རེད། ཨེ་ནི་དུང་དཀར་དགོན་པ་དེ་དུས་ཙ་ནས་གྲོ་མོ་དུང་དཀར་དགོན་པ་ལ་ཡ་འདུལ་འཛིན་ཞི་བ་དང་ད་ག་ནང་བཞིན་གྱི་ཤུགས་ལྡན་དྲག་པོ་བྱས་ནས་ཕེབས་ཡག་ཞིག་འདུག། དེའི་ཁོ་རང་མི་ཡིན་མདོག་ཁ་པོ་འབྱོར་ད། ཆོས་རྗེ་ལགས་ཀྱིས་ཡིག་ཀློག་ཤེས་མ་རེད། ཡི་གེ་འབྲི་ཤེས་མ་རེད། རེད་དེ་མིན་ལུང་བསྟན་རྒྱ་མཚོ་ཨོ་སི་རྒྱག་གི་རེད། བྱས་ཙང་ཀ་ཨེ་དེ་དུས་ད་དེ་ལྷ་མི་དོལ་རྒྱལ་ཡག་པོ་དོལ་རྒྱལ་ཞེ་དྲག་ཁོ་ག་སོག་རེད་ཕ་གི་ཚེ་སྡུག་རུ་ཞིག་ཕེབས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་འདུག་ཟེར་ནས་ང་འབྲེལ་བ་བྱུང་བ་རེད། ད་ག་ནང་བཞིན་ང་རང་ཆ་བཞག་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཆོས་བརྒྱུད་བྱས་ནས་གཟིགས་མཁན་ཞིག་ཆགས་བསྡད་དུས་འདུག་ཟེར་ནས་ད་འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཟེར་ནས་ཞེ་པོ་ཅིག་ཡིན་པ་རེད་བསམ་ནས་ངས་ཞེ་པོ་བསྟེན་པ་རེད་ད། ཕྱི་ལོ་1951ནས་ཕལ་ཆེར་ཕྱི་ལོ་1970ཙམ་བར་དུ་ངས་བསྟེན་པ་རེད། དེ་ནས་ག་ལེ་ལ་ཡ། ད་མ་ལོ་རྒྱུས་ད་ཞེ་དྲག་ག་ལབ་དགོས་རེད་གལ་མི་འདུག། ད་ཁྱེད་རང་ཚོ་དོ་སྣང་བྱས་ན་ཡིག་ཆ་ཡོད་རེད། བྱས་ནས་ཕལ་ཆེར་60ནང་འདྲ་ཡིན་པ་ཡོད། ཉི་མ་ཞིག་གནས་ཆུང་གིས་ཨེ་ནི་ཨ་སྲས་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་ནས། འདི་གསུང་གིས། ད་ཨ་སྲས་འཁྱམ་པོ་ཟེར་དེ་ཤུགས་ལྡན་རེད་པ་ཟེར་ལབ་ཡིན། རེད་ཟེར། ཡིན་ཟེར། འོ་ན་ཁ་ཁ་ཞུ་བྱས་ཡིན། དེ་རྙོག་དྲ་ཚ་པོ་ཤར་ད། དེ་ཡིན་ན་ཡང་ནང་ལོགས་ལ་ཡ་ཅིག་གི་རྙོག་དྲ་དེ་འདྲ་ཡོང་སྲིད་འདུག་གམ་དེ་ཁ་ཁ་ཞུ་ཟེར་ལབ་ཡིན། གནས་ཆུང་གིས་དེ་ནས་རྦད་ཁ་ཁ་ཞུ་སོང་། དེ་ནས་ལོ་ཕལ་ཆེར་ལྔ་དྲུག་ཅིག་རིང་ལ་ག་གེ་གསུངས་མ་སོང་། ངས་ད་ག་མུ་མཐུད་འདུག་ཕྱིན་པ་རེད། དེ་ནས་ཡིན་ནས་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡག་གི་ག་ད་ད་ཅིག་གི་དགེ་ལུགས་པ་ཅིག་གིས་རྙིང་མ་བྱས་ན་ཨེ་ནི་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ད་དེ་ཐོན་པ་རེད་ད། ཅིག་ང་ཏོག་ཙམ་སྣང་བ་མ་འགྲོ་བྱུང་། ཨེ་ནི་གཞི་ནས་ཉི་མ་གཅིག་ཨེ་ནི་གནས་ཆུང་ལྷ་རྩེ་གཅིག་ཁ་ཐུག་རེད་ཡ། ངས་སྐད་ཆ་ད་ཁྱེད་རང་སྔས་མ་དེ་ལབ་སོང་ཨ། ཨ་སྲས་འཁྱམ་པོ་བསྟེན་ཡག་པོ་ཡོད་མ་རེད་ཁྱེད་རང་ལབ་སོང་ཨ། ངས་དེ་དུས་ཁྱེད་རང་ཁ་ཁ་སྡོད་ཟེར་ལབ་ཡིན་པ། དེ་ནས་ཡང་ད་ལོ་ཁ་ཤས་དེ་ནས་ཁ་ཁ་འདུག་བཞུགས་རེད། ད་ཕར་དེ་ནས་ཕ་རྒོད་བླ་མའི་ཞལ་ལུང་གིས་མཚོན་པའི་དེ་འདྲས་ཀྱི་ད་དགེ་ལུགས་པ་གཅིག་གིས་རྙིང་མ་བྱས་ན་ཨེ་ནི་རྡོ་རྗེ་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས་དེ་འདྲས་ཀྱི་ད་ཡིག་ཆ་ཐོན་ཡོང་གི་འདུག། ད་འདུག་བཤད་ཡིན་དུས་ཙ་ནས་ཚུར་ཤོག་དེ་ནས་ཁྱེད་རང་ངོས་ནས་ག་རེ་བཤད་ཡོད་པ་ཤོད་ཟེར་ཡིན། ཨེ་ནི་ལོ་རྒྱུས་མང་པོ་གསུངས་ཡོང་གི། གོང་ས་ལྔ་པའི་སྐབས་ནས་བཟུང་བ་གཅིག་གི། ཨེ་ནི་རྗེ་རིན་པོ་ཆེ་སྐུ་དུས་ནས་བཟུང་བ། ཨེ་ནི་གོང་ས་ལྔ་པའི་སྐབས་ནས་བཟུང་བ་ལོ་རྒྱུས་མང་པོ་ཅིག་གསུངས་ཡོང་གི། ཡིན་ནའི་ངས་ལོ་རྒྱུས་འདི་གཅིག་པོ་ལ་ཆ་མ་བཞག་པ་བྱས་བྱས། ད་རྒྱལ་མཚན་ཆོས་དར་ལགས་དང་ཁྱེད་རང་ཚོ་རྒན་པ་ཚོས་ཤེས་ཀྱི་རེད། ང་ཚོ་གལ་ཆེ་ད་ནམ་རྒྱུན་ཚེ་ཏོག་གི་ལྷ་མོའི་ཟིན་བྲིས་ཞུ་གི་ཡོད་པ། བྱས་འོ་ད་འདུག་ཟེར་ནས་ཨེ་ནི་ངས་གཟེངས་རྟགས་སྤྲད་རེད། དེའི་གཟེངས་རྟགས་སྤྲད་དུས་བསྐང་གསོ་དམིགས་བསལ་ཞིག་བཏང་བྱས། བྱས་འདུག་ཟེར་ནས་པས། སྨོན་ལམ་མཚམས་སྦྱོར་རོ་དཔེ་ནན་ཏན་བྱས། དེ་དུས་གྲྭ་ཚང་མཁན་པོ་རྒྱལ་པོ་ལགས་ཡོད་རེད། ང་ཚོ་བྱང་རྩེ་ཕ་ར་བསམ་གཏན་རྒྱལ་པོ་མཁན་པོ་རེད། བྱས་ཨེ་ནི་ང་ཚོ་བྱས་ནས་ཨེ་ནི་རྐང་ཚོ་ནན་ཏན་བཏང་བྱས་གཟེངས་རྟགས་སྤྲད་ཡིན། ཨེ་ནི་གཟེངས་རྟགས་དོན་དག་ག་རེ་ཡིན་པ་དེ་མཁན་པོས་ཤེས་ཀྱི་ཡོད་མ་རེད། ངས་དེ་རིང་གཟེངས་རྟགས་དེ་ག་འདྲ་བྱུང་སོང་བྱས་ཡིན་མཁན་པོ། ད་སྤྱིར་མིས་གཟེངས་རྟགས་ག་དུས་གནང་བ་ཡིན་ནའི་དེ་བསླུ་བ་ཡོད་མ་རེད། ད་དེ་རིང་ད་དཔེ་ཐུགས་སྨོན་མཚམས་སྦྱོར་དམིགས་བསལ་གནང་བྱས་བྱུང་སོང་། ད་བསླུ་བ་ཁྱོན་ནས་མེད་སོང་རེད། ཨེ་ནི་འདི་ཞུ་དེ་འོ་ན་དེ་འདྲ་རེད་ད་ཟེར་ལབ་ཡིན། ཁོང་ལ་ཡང་ཁོ་རང་དོལ་རྒྱལ་བསྟེན་གྱི་ཡོད་རེད་པ། ད་ཡིན་ནའི་ཁྱོད་རང་དམིགས་བསལ་རེད་ཟེར་ཡིན། ད་ངའི་ངོས་ནས་འོ་ད་ངས་གཟེངས་རྟགས་སྤྲད་ནི་གང་ལྟར་ངས་དོལ་རྒྱལ་བསྟེན་གསོལ་བྱེད་ཡ་དེ་མཚམས་འཇོག་བྱེད་དམ་མུ་མཐུད་ནས་བསྟེན་ཟེར་ཏེ་མཚམས་འཇོག་བྱེད། འོ་ན་མཚམས་འཇོག་བྱེད་ཡ་དེ་རིམ་པས་ཀྱི་ད་ཕར་མཚམས་འཇོག་བྱེད་ད། ཨེ་ནི་དེ་རིང་ད་ལྟ་རང་མཚམས་འཇོག་བྱེད། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ད་འདུག་ཟེར་ནས་ངས་མཚམས་འཇོག་བྱས་པ་རེད། དེ་མཚམས་འཇོག་བྱས་ནས་གཞུག་གུ་གླིང་རིན་པོ་ཆེར་སྙན་སེང་ཞུས་ཡིན། གླིང་རིན་པོ་ཆེར་སྙན་སེང་ཞུས་ཚར་ནས་གླིང་རིན་པོ་ཆེ་གིས་ད་འགྲིག་ཤག་ཞེ་དྲག་ཡག་པོ་བྱུང་ཤག་གླིང་རིན་པོ་ཆེ་རང་ཉིད་ཅིག་དོལ་རྒྱལ་ཐོག་ལ་ཡ་ཅིག་ངས་དོལ་རྒྱལ་འབྲེལ་བ་ཡོད་བསྡད་པ་དེ་ཏོག་ཙམ་ཅིག་ག་འདྲ་བྱས་ཡོང་དགོངས་དགོངས་ཞིག་ཡོད། ད་ཡག་པོ་ཞེ་དྲག་བྱུང་ཤག་གསུངས་རེད། དེའི་གཞུག་གུ་ཁྲི་བྱང་རིན་པོ་ཆེ་མཇལ། ངས་ཁྲི་བྱང་རིན་པོ་ཆེ་དེ་ཞུས་ཡིན། དེ་ཞུས་པ་ནི་ཁྲི་བྱང་རིན་པོ་ཆེ་གིས་འོ་ད། ལྷ་མོའི་མི་ག་ཚོད་ཐོག་ནས་གཟེངས་རྟགས་སྤྲད་ཡ་དེ་ནི་བསླུ་བ་ཁྱོན་ནས་མེད། ད་ལྟ་རྒྱལ་དབང་ལྔ་པའི་སྐབས་དང་སྡེ་སྲིད་སྐབས་ཀྱི་ལོ་རྒྱུས་ཅིག་གསུངས་བྱས་ད་བསླུ་བ་ཁྱོན་ནས་མེད། ཨ་ནི་ད་རྒྱལ་སྲས་ཞི་བདེ་ལགས་ཤེས་ཀྱི་རེད། ང་ཚོ་རྒྱ་ནག་ལ་འགྲོ་ཡག་དང་ཅིག་དེ་ཚོ་མང་གལ་ཆེ་མང་པོ་ཅིག་ང་ཚོ་གཟེངས་རྟགས་སྤྲད་ཐག་བཅད་པ་ཡིན་པ། འོ་འདུག་བྱས་ནས་ཨ་ནི་ད་གྲབས་ཤིག་འོ་ད་བསླུ་བ་ཁྱོན་ནས་མེད། ཨེ་ནི་གནས་ཆུང་ཆོས་སྐྱོང་ཆེན་པོས་ཡ་ལུང་གནང་ཡག་དེ་ཚོ་གྲས་དངོས་གནས་དྲང་གནས་འགག་ལ་ཐུག་པའི་ཁ་ཐུག་ལ་བསླུ་བ་ཁྱོན་ནས་མེད། ཨ་ད་དེ་མི་དགོས་པ་རྒྱུ་མཚན་ཏན་ཏན་ཡོད་རྒྱུ་རེད། ཞེ་དྲག་ཡག་པོ་བྱུང་ཤག་གསུངས་རེད། བྱམས་ཆེན་ཐུགས་དགྱེས་བཞིན་དུ་དེ་ང་ཡ་དེ་ཆོག་མཆན་ཞུ་ནས་མི་འདུག་པས་གནང་བ་བསྩལ་བྱས་འདུག་ཟེར་ནས་བློ་བདེ་པོ་བྱས་ནས་མཚམས་བཞག་པ་ཡིན་མ་གཏོགས་མི། ཡོངས་འཛིན་གླིང་རིན་པོ་ཆེ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ད་ཁྲི་བྱང་རིན་པོ་ཆེ་མི་རྒྱལ་ཆེན་འབྲེལ་བ་ཞེ་པོ་ཅིག་ཡོད་རེད། ས་ཡིན་ན་དགོངས་པ་མ་བབས་འདི་རྩ་བ་ཉིད་ནས་མེད། ད་དེ་གནས་ཚུལ་འདུག་ཟིན། ཡང་ཁོ་ཚོ་ཁ་ཤས་འདི་ཟེར་འདུག་བ། ཆོས་དད་རང་མོས་ཟེར་འདུག་བ། ད་འདི་དེ་འདྲ་མ་རེད། ཡག་པོ་བསམ་བློ་གཏོང་ད། ངས་དོལ་རྒྱལ་མཚམས་འཇོག་མ་བྱེད་བར་དུ་ང་ཆོས་དད་རང་མོས་ཡོད་མ་རེད། ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་བྱས། ཐོག་མར་བྱང་ཆུབ་སེམས་འགྲེལ་དེ་ཞུས་པ་རེད། དེ་ནས་སྤྱོད་འཇུག་ཞུས་པ་རེད། དེ་འདྲའི་ཅིག་གི་ད་མཚམས་ཅིག་ལ་ཡང་ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་ཐུབ་ན་བསམ་ནས། ངས་གླིང་རིན་པོ་ཆེ་ལ་དགོངས་སྐོར་ཞུས། ད་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཞུས། ཨེ་ནི་ཡོངས་འཛིན་ཆེ་ཨའོ་ད་མ་བྱེད་གསུངས་རེད། དེ་དོལ་རྒྱལ་གྱི་གནོད་ཞིང་ཡག་པོ་ཡོང་བར་གསུངས་རེད། བྱས་ཙང་ང་ཆོས་དད་རང་མོས་བྱུང་མི་འདུག་བ། ཨེ་ནི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་རེད་རྗེས་ལ་ཨེ་ནི་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་གང་ལྟར་དབང་ག་ལ་ད་ཁྲིད་དེ་འདྲ་མང་པོ་ཞིག་ཞུས་ཡོད་རེད་ལ། ཨེ་ནི་དེའི་གཟེངས་རྟགས་དེ་ཐག་བཅད་པ་ཡིན། དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ངས་ཕུར་པའི་དབང་གིས་མཚོན་པའི་ད་གང་ལྟར་ཅིག་གི་རྫོགས་ཆེན་གྱི་གཞུང་མང་པོ་ཞུས་པ་རེད། དེའི་དེ་ངས་གཟེངས་རྟགས་དེ་ཐག་བཅད། ད་འདུག་བྱས་ནས་ཨེ་ནི་གང་ལྟར་ངས་དོལ་རྒྱལ་མཚམས་འཇོག་མ་བྱེད་བར་དུ་ང་ཆོས་དད་རང་མོས་བྱུང་ཡོད་མ་རེད། ཨོ་དོལ་རྒྱལ་མཚམས་འཇོག་བྱས་པའི་རྗེས་ལ་ང་ཆོས་དད་རང་མོས་བྱུང་བ་རེད། ཤེས་སོང་ང་། ཆོས་དད་རང་མོས་སྐད་ཆ་བཤད་དགོས་བྱུང་ན་དེ་འདྲ་བཟོ་བཅོས་ཨར་ད་འདུག་སེ་རེད། ཨ་ནི་ལར་ནས་དོལ་རྒྱལ་དྲེགས་པ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་ང་གསུངས་མྱོང་། དེ་དྲེགས་པ་རེད། བླ་མ་མཆོད་པའི་ཚོགས་ཞིང་ལ་ཡོད་མ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ལྗགས་བཀོད་གནང་བཞག་པའི་བླ་མ་མཆོད་པའི་ཚོགས་ཞིང་གི་བྲིས་ཐང་ནང་ལ་ཡང་དོལ་རྒྱལ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་འདི་དྲེགས་པ་རང་རེད་མ་གཏོགས། དེ་འདྲའི་གི་པའི་དེར་གེ་སར་འཇམ་དཔལ་དབྱངས་སྤྲུལ་པ་ཅིག་ཟེར་འདུག་བ། ངོ་བོ་མཐར་ཐུག་ལ་བརྩིས་པ་ཡིན་ན་དེ་གནས་ཚུལ་ཁག་ཁག་རེད། རྒྱལ་པོ་སྐུ་ལྔ། རྒྱལ་བ་རིགས་ལྔའི་དེ་འདྲ་ཡིན་ཟེར་ནས་དེ་འདྲ་གསུང་ཡ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཕྱོགས་གཅིག་ནས་དེ་དྲེགས་པ་རེད། དྲེགས་པ་བསྟེན་པ་ཡིན་ན་སྐུ་མདུན་སྐུ་གོང་མས་སྐྱབས་རྗེ་ཕ་བོང་ཁ་ལ་མར་བཀའ་ནན་གནང་པའི་ཕྱག་བྲིས་ནང་ལ། ཨེ་ནི་དོལ་རྒྱལ་ལ་ཡང་ཞེ་པོ་ཅིག་པའི་རྩ་ཆེན་པོ་བརྩིས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དེ་འགལ་གྱི་གདའ་ཟེར་སྐུ་གོང་མས་གསུངས་འདུག་བ། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར་བོད་ནས་དེ་ཁོ་ས། བྱས་ནས་འོ་ད། ཇི་ག་ད་བོད་ནས་ཕྱོགས་སྒྲིག་བྱས། བོད་ནས་ཤིང་པར་བརྐོས་ཞེས་པ་དེ་ནང་ལ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་ཡི་དེ་ཡོང་སྟངས་རུ་འདུག་སེ་རེད། ས་འདི་ཆོས་དད་རང་མོས་སྐད་ཆ་ཡིན་མ་རེད། ཨ་ནི་ད་ལྟ་དྲེགས་པ་དེ་ཡང་སྐད་ཆ་རེད། དྲེགས་པ་དེ་ཚད་ཐུབ་ཅིག་ན་ད་ཁྱད་ཀྱི་མི་འདུག་ག་ད་ཚད་ཐུབ་མེད་པ་ཅིག་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་བོད་གོང་ས་ལྔ་པའི་སྐབས་ནས་བཟུང་ཅིག་གིས་གོང་ས་ལྔ་པས་དོལ་རྒྱལ་ག་འདྲ་ཅིག་ངོས་འཛིན་གནང་དགོས་ཟེར་ལབ་པ་ཡིན་ན། ལྔ་པ་རང་གི་གསུང་ནང་ལོགས་ལ་ཡ། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་འདུག་ག་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་གནོད་པ་བྱེད་མཁན། གོང་ས་ལྔ་པས་དེ་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད། གོང་ས་ལྔ་པའི་དུས་ཚོད་འདི་བ་གི་ཅིག་གང་ལྟར་དགེ་ལུགས་བླ་མ་ག་ཚོད་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མང་ཆེ་གིས་དགག་པ་བརྒྱབ་འདུག་ག་གསལ་ཤོས་ཅིག་ཁྲི་ཆེན་ངག་དབང་མཆོག་ལྡན། བདེ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་གསལ་པོ་བཞག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕུར་ལྕོག་ངག་དབང་བྱམས་པ་ད་ལ་སོགས་པ་མང་པོ་ཅིག་གིས་དམ་དྲག་གནང་། སྐུ་མདུན་སྐུ་གོང་མས་དམ་དྲག་ཆེན་པོ་གནང་བྱས་བྱུང་འདུག་ག་ས་ད་ངས་དོལ་རྒྱལ་བསྟེན་པ་དེ་ང་ནོར་འཁྲུལ་བྱུང་བ་རེད། ངས་མ་ཤེས་པ་བྱས་བྱས་བྱས་པ་རེད། ས་ད་ང་རའི་ནོར་འཁྲུལ་སྒང་ལ་ཅིག་ཕྱིན་པ་རེད། ད་ཁོ་ཚོ་འདི་གཉིས་འདི་ཁག་སྐྱེ་མི་འདུག་ཨ་ནི་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ད་ནོར་འཁྲུལ་སྒང་ནོར་འཁྲུལ་རང་སྒང་འགྲོ་གི་རེད། ས་སྙིང་རྗེ་མ་གཏོགས་ད་འདི་ག་ཚོད་རེད། ང་ཚིག་པ་ཟ་ཡ་བཟོ་རོགས་ད་ཅིག་ང་དེ་འདྲ་ག་གེ་མེད། གང་དྲག་སྙིང་རྗེ་ད་མགོ་མ་ཚོས་པ་མ་རྟོགས་པ་དང་ལོག་པར་རྟོག་པས་ཁེངས་བསྡད་བཞག་བསམ་ནས་དྲན་བསྡད་ཀྱི་འདུག་ས་སྙིང་རྗེ་ཡོད་རེད། ཡིན་ནའི་ཞིག་ཡང་མང་ཚོགས་དེ་བ་མགོ་སྐྱེ་མ་ཚོས་ངས་ཀྱི་ཕུ་སི་པའི་སྐད་ལོག་རྒྱག་མཁན་རུ་ཤ་ཅིག་ཏཱ་ལའི་བླ་མ་སྐྱག་རྫུན་མ་ཤོད་སྐྱག་རྫུན་མ་ཤོད་ཟེར་ནས་བཤད་བསྡད་མཁན་ཞིག་ད་ཁྱེད་རང་ཚོ་ཡང་བོད་རིགས་ཚོས་ཡང་དེ་ཅིག་ག་ཚོད་དེའི་གདོང་ལེན་སོར་བྱས་དེ་ཡང་ཅིག་མགོ་སྐྱེ་མ་ཚོས་མཁན་མིའི་མཐོང་སྣང་ལ་ཡང་དེ་འདྲ་ཆགས་སྐོར་ཅིག་འདུག་ཐུགས་རྗེ་ཆེ་ཟེར་གྱི་ཡིན། ཡོད་སྲིད་ད། ཅེས་གང་ལྟར་ཁྱེད་རང་ཚོས་སྔས་མ་ལོ་རྒྱུས་ཤིག་ང་ཚོ་རྡ་རམ་ས་ལ་འདི་མཁན་པོ་རྣམ་པ་ཚོ་བྱས་ནས་དེ་དུས་མཁན་པོ་དེ་བ་ཡོད་ན་མེད་ན་ད་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཡོད་ན་མེད་ན། ད་རྡ་རམ་ས་ལ་ཅིག་ང་ཚོ་ཅིག་མཁན་པོ་ཚོ་ཅིག་ཚོགས་བྱས་དེ་དུས། ང་དེའི་ཞོར་ལ་ཡ་ཁོ་ཚོ་ཚོགས་ས་དེ་ཅིག་ཕྱིན་པ་ཡིན། དེ་ཐོག་མའི་མཛད་སྒོར་སྒོ་ང་ཁྱུར་ཕྱིན་པ་ཡིན་ན། གཞན་ཁོ་རང་ཚོ་གོ་བསྡུར་བྱེད་བསྡད་ཡོད་རེད། ང་དེ་གས་འགྲོ་དགོས་ཡོད་མ་རེད། ཡང་མ་དེ་ཁོ་ཚོ་གོ་བསྡུར་ག་རེ་བྱེད་ཀྱི་ཡིན་ན་བསམ་ནས། ཅིག་ཅིག་ཏུ་ཕྱིན་པ་ཡིན་ན་དེ་དུས་རང་ཡོད་མེད། རང་ཡོད་མེད། བྱས་ནས་འོ་དེ་དུས་ནི། འོ་དེ་དུས་ཨ་འདི་སུ་རེད་དེ། མཁན་པོ་གཅིག་ང་ཡི་གེ་འཇུ་དུས་ཙ་ནས་དོལ་རྒྱལ་སྐོར་བཤད་ཀྱི། ད་དཔེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སྒྲུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་དགོས་རེད། འོ་དེ་འདྲ་གསུང་གི། ཨ་ནི་ངས་དེ་ཙི་ག་ཚོགས་རེད་བི་གེ། ངས་འཚང་ཁ་རུ་བརྒྱབ་བྱས། ད་ཆ་ང་ཅིག་བཤད་ཡོད་བྱས། ང་དེ་ཞོར་དུ་ཉེན་ཁ་ཡོང་བ་ཡིན་མ་གཏོགས་ང་བཤད་ཡག་གི་མེད། བཤད་ཡག་རྩིས་གི་མེད། ཡིན་ནའི་ད་བཀའ་མོལ་དེ་བྱུང་བ་ཡིན་ཙང་ངས་འདི་བཤད་ན་མ་གཏོགས་ང་ཅིག་བཤད་སྙིང་འདོད་སོང་། ཕྱིན་དོལ་རྒྱལ་བསྟེན་ཡག་ཨེ་ནི་ཅིག་མཚམས་འཇོག་བྱས་ཟེར་དེ་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་ཡག་ཡོད་མ་རེད་ད། ང་རང་རང་གིས་དོལ་རྒྱལ་བསྟེན་པ་རེད། ད་དངོས་ཡོད་གནས་ཚུལ་དུ་སོང་བ་ཞིབ་འཇུག་བྱས་ཡོང་དུས་དོལ་རྒྱལ་བསྟེན་ན་ཕན་ལས་གནོད་ཆེ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་འདུག་ཟེར་ན་ད་ཨེ་ནི་ད་བསྟེན་རྒྱུ་མི་འདུག་ཟེར་ནས། ཕ་གིའི་དགེ་སྐྱོན་གནས་ཚུལ་ང་རས་མཐོང་བསྡད་པ་དེ་གི་དེ་གི་ཐོག་ནས་ཨེ་ནི་ངས་མཚམས་འཇོག་བྱས་པ་རེད། རེད་མ་གཏོགས་ངས་བཀའ་བཏང་ནས་བྱས་པ་མ་རེད་ད། ངས་ཐོག་མ་ཉིད་ནས་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ཨེ་ནི། ཡོང་སྟངས་དེ་འདྲ་རེད། དོལ་རྒྱལ་འགྲོ་སྟངས་དེ་རེད། དེ་ཡིན་ནའི་དོལ་རྒྱལ་བསྟེན་དང་མི་བསྟེན་ཟེར་ཡ་དེ་སོ་སོ་རང་རང་གི་བསམ་བློ་བཏང་ཐག་བཅད་རྒྱུ་རེད་མ་གཏོགས་དེ་ངས་འདི་བྱས་ཡོད་མ་རེད། ངས་ག་རེ་ང་འགན་ག་ཡར་ཟེར་བ་ཡིན་ན་ང་རས་དངོས་སུ་ཉམས་མྱོང་གི་ཐོག་ནས་ད་ཁོ་ཅིག་གནས་ཚུལ་ག་འདྲ་ཡིན་པ་འདི་ད་བཤད་དགོས་ཡ་དེ་ངའི་ལས་འགན་རེད། བཤད་པ་འདི་ཉན་དང་མ་ཉན་སོ་སོ་བསམ་བློ་གཏོང་རྒྱུ་རེད་མ་གཏོགས་ང་དེ་ངས་བཤད་པ་དེ་ཉན་དགོས་ཡོད་ཟེར་ངས་ནམ་ཡང་ཟེར་གི་མེད་ཟེར་ནས་ཐོག་མ་ཉིད་འདི་འདུག་སེ་རེད་ཤེས་སོང་བ། ད་དེ་འདྲ་ཡིན་དུས་ཙང་ནས་ངས་དུས་ཚོད་ནས་ངས་འདི་བཤད་ཀྱི་ཡོད། དུས་དེ་ཕལ་ཆེར་དེ་ཡོད་རེད། ཞེ་པོ་ཕལ་ཆེར་ཡོང་ཡོད། ང་ཚོ་ཡི་གེ་གཙུག་ལག་ཁང་ལ་ཅིག་ཚོགས་བྱས། དེ་དུས་སྐད་ཆ་བྱུང་བ། འདི་ག་ས། ཁ་ཆེ་ཕ་ལུས། ཨ་ནི། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་བསམ་བློ་རེད་ཟེར་དེ་ལབ་ཡིན་པ་དྲན་འདུག་གས། དེ་གཙུག་ལག་ཁང་ནང་ཚོ་ཚོགས་ཡིན་པ། ཨོ། བྱས་ཙང་འོ་དེ་འདྲས་རེད་ས། དེ་འདྲས་ཡིན་དུས་དེ་ཁོ་ཚོ་ཤེས་ཀྱི་མི་འདུག་བ། དེ་སོ་སོ་བསྟེན་གྱི་ཡིན་ན་སོ་སོ་བསྟེན། འདི་མགོ་ཚོས་ཤིག་བྱས། གང་ལྟར་དགེ་ལུགས་ཚོགས་པ་ནས་བར་སྐབས་དེབ་ཞིག་བཏོན་ཡོད་རེད། ལོ་ཧ་ལམ་400ཅིག་རིང་གི་དངོས་བྱུང་གི་ལོ་རྒྱུས་འདི་དེ་ཞིབ་འཇུག་བྱས་ནས་ཡིག་ཆ་ཞིག་བཏོན་ཡོད་རེད། འོ་ད་འདི་ལྟོས་དང་། ཨ་ནི་དངོས་ཡོད་གནས་ཚུལ་ག་ཡིན་པ་འདི་ཤེས་ཀྱི་རེད། ད་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་ཨ་ད་ཨ་ཡོད་བསམ་གི། འདི་རིམ་པས་རྒྱ་ཡིག་ནང་ལ་བསྒྱུར་དགོས་པ་ཞིག་རེད་ཤག་དབྱིན་ཇི་ནང་ལ་བསྒྱུར་དགོས་པ་ཞིག་རེད་ཤག་ཨ་ནི་དོ་སྣང་ཡོད་མཁན་ཚོས་འདི་བལྟས་ན་དངོས་ཡོད་གནས་ཚུལ་ཤེས་ཀྱི་རེད་པ། འདུག་སེ་རེད། ས་ཁྱེད་རང་ཚོ་འདི་བློ་ཕམ་བྱས་བཟོ་འདྲ་ཅིག་ང་དེ་ཅིག་དྲན་གྱི་མི་འདུག་བསམ་ཡང་ཁྱོན་ནས་མ་བྱེད་ཨ། དེ་གནད་འགག་གང་ཡང་མི་འདུག་ད་ལྟ་ནི་ཅིག་འདྲ། ཡང་མགོན་པོ་མཆོག་གིས་དེང་སྐབས་འཛམ་གླིང་འདིའི་སྒང་གི་ནང་པ་དུང་ཕྱུར་ཁ་ཤས་ཡོད་པའི་ནང་ནས། ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བཞིན། ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་ཐོག་ནས་བདག་པོ་རྒྱག་མཁན་བོད་པ་གཅིག་པུ་ཡིན་པས། གཅེས་ནོར་འདི་བཞིན་མི་ཉམས་རྒྱུན་འཛིན་བྱ་རྒྱུར་ནང་ཆོས་ཐོག་སློབ་གཉེར་བྱེད་དགོས་པ་ཤིན་ཏུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་ཉར་ཚགས་བྱེད་ཕྱོགས་ཐད་ལ་བཀའ་སློབ་ཟབ་རྒྱས་སྩལ་འདུག་ཡང་བོད་ནང་གི་གནད་དོན་དང་འབྲེལ་ལོ་ངོ་60ལྷག་གི་རིང་བོད་ནང་གི་བོད་མི་ཚོས་མི་རིགས་ཀྱི་ལ་རྒྱ་དང་རང་གི་ཆོས་དང་རིག་གཞུང་ནང་དགའ་ཞེན་དང་ལྷག་བསམ་གཡོ་བ་མེད་པར་གཅེས་འཛིན་བྱེད་བཞིན་ཡོད་སྟབས། རང་དབང་ལུང་པར་ཡོད་པའི་བོད་མི་ཚོས་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་ཐབས་བྱེད་དགོས་པ་དང་། དེ་བཞིན་བོད་བསྟན་སྲིད་ཀྱི་དོན་དུ་སེམས་ཁུར་བླངས་ཏེ་ཆིག་སྒྲིལ་ཐོག་ནུས་པ་གོང་བུར་འདོན་རྒྱུ་དེ་ནི་ཤིན་ཏུ་གལ་ཆེ་ཡིན་སྐོར་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ང་ཚོའི་དོན་གྱི་བདག་པོ་ལྟ་བུ་རེད། འོ་ད་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ངལ་སྣ་ཚོགས་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་སྣ་ཚོགས་ཤིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་གང་ལྟར་ཅིག་རྒྱ་ནག་གུང་ཁྲན་གྱི་སྲིད་གཞུང་གི་ཐོག་ནས་ཡིན་ནའི་ཅིག་སྦུ་སུབ་དོག་པོའི་ཅིག་སྲིད་བྱུས་རུ་ཟིན་པའི་ཁ་ཐུག་ལ་ཡ་འཇམ་རྩུབ་པའི་ཐབས་ཤེས་སྣ་ཚོགས་བྱས་ནས། ད་ལོ་60བརྒལ་ནས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མིའི་སེམས་ཤུགས་འགྱུར་བ་བཏང་ཐུབ་ཡོད་མ་རེད། གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ཚབ་དེ་ད་ང་ཚོས་བྱེད་དགོས་ཡོད་རེད། ང་ཚོ་འགན་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་སེམས་ཁུར་བླང་དགོས་དེ་གལ་ཆེན་པོ་རེད་ཤག་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས། བོད་ཁ་བ་གངས་ཅན་པ་ཟེར་ཡག་གི་མིང་ཚིག་གཅིག་གི་འོག་ནས་ཚང་མས་དཔེ་གདུང་ཤུགས་གཅིག་སྒྲིལ་བྱས་ནས་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་ནས་ང་ཚོ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་གོང་བུའི་ནུས་པ་བཏོན་ཡག་དེ་དཔེ་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་རྔ་པ་རྫོང་མི་དམངས་ཁྲིམས་ཁང་ཟེར་བས་བོད་མདོ་སྨད་རྔ་པ་ནས་བོད་མི་གསུམ་ལ་རང་ལུས་མེར་སྲེག་དང་འབྲེལ། མི་བསད་པའི་ནག་ཉེས་གཡོགས་ཏེ་ལོ་དུས་བཙོན་འཇུག་དུས་ཡུན་ལོ་2ནས་3བར་ཁྲིམས་ཆད་བཏང་འདུག་ཁ་སང་བཞུགས་སྒར་དུ་བོད་ཀྱི་93ལས་འགུལ་ཚོགས་པས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྐབས། བོད་མི་གསུམ་ལ་ཁྲིམས་ཆད་དེ་ཉེ་ཆར་ཕྱི་ཚེས་3གཟའ་ཟླ་བའི་སྔ་དྲོར་བཏང་ཡོད་སྐོར་དང་། ཁྲིམས་ཆད་བཏང་ཡུལ་བོད་མི་གསུམ་པོ་ནི་རྔ་པ་རྨེའུ་རུ་མའི་སྒྲོལ་མ་མཚོ་དང་ཀོན་མེ། དགེ་འཕེལ་གསུམ་ཡིན་པ་གསུངས་ཤིང་། ད་ལྟ་ཁོང་གསུམ་པོ་སི་ཁྲོན་མེན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་འགྲེལ་བརྗོད་གནང་འདུག་ཁྲིམས་ཐག་བཅད་སྐབས་རང་དབང་གི་ཁྲིམས་རྩོད་པ་ཁྲིད་རྒྱུའི་གོ་སྐབས་སྤྲད་མེད་པ་དང་། ཁོང་གསུམ་ལ་ལོ་2ནས་3བར་བཙོན་ཁྲིམས་བཅད་པ་དང་མཉམ་དུ་ཆབ་སྲིད་དབང་ཆ་ཡང་འཕྲོག་རྒྱུའི་ཐག་གཅོད་བྱས་ཡོད་པ་བརྗོད་ཡོད་པ་རེད། རྡ་སར་93ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་ཐོག་རྨེའུ་ཀུན་རྒྱམ་ལགས་ཀྱིས། ཁོང་རང་ཉིད་ཀྱི་ཕ་མ་གཅིག་པའི་སྲིང་མོ་ཡིན་པ་ཐེངས་འདིར་བཙོན་ཁྲིམས་བཅད་ས། སྒྲོལ་མ་མཚོ་ལ་2013ལོའི་ཕྱི་ཟླ་12ཀྱི་ཚེས་པ་3ཉིན་རྔ་པ་རྫོང་དུ་དཀོན་མཆོག་ཚེ་བརྟན་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རང་ལུས་མེར་སྲེག་བཏང་སྐབས་སྒྲོལ་མ་མཚོས་སྐུ་ཕུང་རླངས་འཁོར་ནང་འཇོག་རོགས་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་ནས་འཇུ་བཟུང་བྱས་ཏེ་ཟླ་བ་11རིང་བཀག་ཉར་གྱིས་འདྲི་གཅོད་དང་། གཅར་རྡུང་མནར་གཅོད་དྲག་པོ་བཏང་ཡོད་པ་འགྲེལ་བརྗོད་གནང་ཞིང་། ད་ཆ་རྒྱ་ནག་གཞུང་ནས་སྒྲོལ་མ་མཚོ་དང་ཁོང་གི་རོགས་པ་ཚོ་ལ་མ་ཉེས་ཁ་གཡོག་བྱས་ཏེ་ཁྲིམས་ཐག་ནན་མོ་བཅད་ཡོད་པ་བརྗོད་ཡོད་པ་རེད། 93ལས་འགུལ་ཚོགས་པས་རྒྱ་ནག་གི་སྲིད་འཛིན་ལ་ཉེས་མེད་ཉེས་འཛུགས་ཀྱི་ཁྲིམས་ཆད་བཏང་བའི་སྒྲོལ་མ་མཚོ་དང་། ཀོན་མེ་དགེ་འཕེལ་གསུམ་གྱིས་གཙོས་ད་ལྟ་བཙོན་འཇུག་འོག་ཡོད་པའི་བོད་མི་ཚོ་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་གློད་གྲོལ་གཏང་དགོས་པ་དང་། ཁོང་ཚོར་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཆ་ཚང་སྤྲོད་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཁ་སང་ཕྱི་ཚེས་5ཉིན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་75ར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེར་འཁྲུངས་སྐར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། འཁྲུངས་སྐར་མཛད་སྒོ་དངོས་གཞི་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གནང་བ་དང་། མཛད་སྒོར་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་དང་། སྐུ་མགྲོན་གཙོ་བོ་རྒྱ་གར་བ་མཁས་དབང་ཀྲིཤ་ན་ནཱཐ་གིས་གཙོས་མཁས་དབང་ཁག་ལྔ་དང་། བོད་མི་མང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་དང་སྤྱི་འཐུས་པད་མ་འབྱུང་གནས་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ཀྱིས་མཛད་སྒོ་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ལྗགས་ཀློག་གནང་འདུག་པས། གསུང་འཕྲིན་ནང་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མི་ལོ་50་བརྒལ་བའི་རིང་འདོད་ཆུང་ཆོག་ཤེས་ལྷག་བསམ་རྣམ་དག་ངང་གཉན་འཕྲང་གི་དུས་སྐབས་འདིར་བཙན་བྱོལ་དུ་བོད་མི་གཞོན་སྐྱེས་ཚོའི་ཤེས་ཡོན་ཆེད་སློབ་སྦྱོང་སྡེ་ཚན་ཁག་ཏུ་ལྷག་བསམ་སྙིང་སྟོབས་ཆེན་པོས་ཐུགས་འགན་གཙོ་བཞེས་གནང་བ་དང་། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དུས་དང་འཚམ་པ་གོང་འཕེལ་ཡོང་ཆེད་དུ། མགོན་པོ་གང་ཉིད་མཆོག་གིས་རིན་པོ་ཆེ་མཆོག་ཐད་བསྐོས་སྤྱི་འཐུས་སུ་བསྐོ་གཞག་མཛད་པར་དང་ལེན་གྱིས། སྐབས་གཉིས་ཀྱི་རིང་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་པ་དང་། དེ་རྗེས་བཙན་བྱོལ་བོད་མི་མང་ཚོགས་ནས་ཐད་ཀར་འོས་འདེམས་ཀྱི་མང་མོས་ཐོབ་སྟེ། སྐབས་གཉིས་ཀྱི་རིང་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ཤིང་། མདོར་ན་ཆབ་སྲིད་ཀྱི་འགན་དབང་གང་ཅིར་འཐུས་ཤོར་མེད་པར་མདུན་སྐྱོད་གནང་བར་བསྔགས་བརྗོད་མཛད་པ་དང་སྦྲགས། རིན་པོ་ཆེ་མཆོག་གི་འཕྲལ་ཡུན་སྨོན་འདུན་ཅི་མཆིས་ཡིད་བཞིན་དུ་འགྲུབ་པའི་ཐུགས་སྨོན་མཛད་འདུག། རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་བསྟུན་ཝཱ་ཎ་སློབ་ཟུར་ངོས་ནས་གཙུག་ལག་སློབ་ཁང་གི་བྱུང་རིམ་ལོ་རྒྱུས་འཁོད་པའི་དྲན་རྟེན་གླེགས་བམ་ཞིག་དང་དགེ་སྦྱོར་ལས་དོན་ཁག་གནང་བ་དང་། དེ་བཞིན་རྡ་ས་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡི་བཀའ་དྲིན་རྗེས་དྲན་གྱི་མངོན་བསྟོད་གླེགས་བམ་ཞེས་པའི་དཔེ་དེབ་ཞིག་དང་། རིན་པོ་ཆེ་མཆོག་གི་བཀའ་རྩོམ་དང་གཏམ་བཤད་སོགས་སྦྱོར་འགྲེམས་བྱས་པའི་ཟམ་གདོང་རིན་པོ་ཆེ.com་ཞེས་པ་དྲ་རྒྱ་དབུ་འབྱེད་བཅས་གནང་འདུག། ཉིན་དེར་རིན་པོ་ཆེ་མཆོག་གིས་མཐོ་སློབ་ཀྱི་སློབ་ཟུར་དང་དགེ་ལས་མང་ཚོགས་བཅས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་དང་། ཝཱ་ར་ཎ་སིར་གནས་སྐོར་དུ་ཕེབས་མཁན་བོད་མི་བགྲེས་པོ་ཁག་ཅིག་ལ་བཀའ་སློབ་བཅས་སྩལ་ཡོད་པ་རེད། ཡང་བཞུགས་སྒར་དུ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོར་གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་སློབ་གྲྭའི་གློག་བརྙན་དུས་སྟོན་ཞིག་ཀྱང་ཚོགས་ཡོད་པ་རེད། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གསུམ་སྟེ་སྤོན་ཊ་གཏན་སློབ་དང་ཅོན་ཏ་ར་གཏན་སློབ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ཀྱི་སློབ་མའི་ངོས་ནས་བཟོ་སྐྲུན་བྱས་པའི་དུས་ཐུང་གློག་བརྙན་ཁག་དགུ་གཟིགས་འབུལ་ཞུས་ཡོད་པ་རེད། གློག་བརྙན་དུས་སྟོན་ཐོག་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་གཙོས་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་སྐད་ཡིག་ཞིག་ཉམས་ཆག་འགྲོ་རྒྱུ་དང་མེད་པ་ཆགས་རྒྱུའི་ཉེན་ཁ་དེ་རྐྱེན་གཉིས་ལ་ཐུག་གི་ཡོད་པ་གཅིག་ནི། གཞུང་སོགས་ཀྱི་བཙན་དབང་གི་སྒོ་ནས་མང་ཚོགས་ལ་གནོན་ཤུགས་འོག་སྐད་ཡིག་རང་དབང་ལ་བཀག་འགོག་བྱས་པ་ཕྱིའི་རྐྱེན་དང་། གཞན་གཅིག་ནི་མང་ཚོགས་ལ་རང་དབང་ཆ་ཚང་ཡོད་པའི་ཐོག་ནས་སོ་སོའི་སྐད་ཡིག་ལ་དོ་སྣང་མ་སྤྲད་པ་དང་སྐད་ཡིག་ཉར་ཚགས་ཐད་འགན་འཁུར་མ་བླངས་པ། ནང་གི་རྐྱེན་བཅས་ཡིན་པས། བོད་ཀྱི་སྐད་ཡིག་ནི་རྐྱེན་འདི་གཉིས་ཀ་ཐུག་ཡོད་པས་ཉེན་ཁའི་གནས་སུ་ལྷུང་ཡོད་པས་ཚང་མས་གང་གཟབ་བྱེད་དགོས་པ་དང་། དེའི་ཐད་གཞོན་སྐྱེས་ཚོའི་ངོས་ནས་དམིགས་བསལ་འགན་འཁུར་བྱེད་དགོས་པ་གསུངས་ཡོད་པ་རེད། བོད་པའི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོས་མ་བྱས་ན། བོད་པ་ཚོས་མ་བྱས་ན་དེ་བྱེད་མཁན་མེད་བསྡད་པ་ཅིག་སྐད་ཡིག་གི་སྲུང་སྐྱོབ་ཀྱི་དེའི་ལས་རིམ་ནང་ལ་ཡ་ད་གལ་ཆེ་ཤོས་འདྲ་བོ་དེ་ལ་ཡ་ཉེན་ཁ་ཆེ་ཤོས་ཟེར་ནས་མི་འདུག་རྐྱེན་འདྲ་བོ་དེ་ཁོ་མེད་པ་ཆགས་ཡ་རྐྱེན་འདྲ་བོ་དེ་ཨ་ནི་ཕྱིའི་རྐྱེན་གཅིག་དང་ནང་གི་རྐྱེན་གཅིག་གཉིས་སླེབས་ཀྱི་འདུག་ཨ། མདོར་བསྡུས་ཅིག་བརྒྱབ་ཡིན་ན། ཕྱིའི་རྐྱེན་དེ་ལ་ཡ་གཞུང་དང་དེ་འདྲས་ཀྱི་ཁྲིམས་དང་དེ་འདྲས་བཅས་བྱས། བཏང་བྱས་ཁྲིམས་དེ་འདྲས་ཀྱི་ཐོག་ནས་མར་བཀག་ཡས། ནང་གི་ཨ་ནི་འགལ་རྐྱེན་དེ་ལ་ཡ་སོ་སོའི་གི་དོ་སྣང་མ་བྱས་པས་སོ་སོའི་སྣང་ཆུང་ལ་བཏང་བཞག་པས་དེ་འདྲས་གཉིས་ཀྱི་གནས་སྟངས་ཅིག་བསྡོམས་བརྒྱབ་ན་སྐད་ཡིག་དེ་ལ་ཡ་ཉེན་ཁར་མ་སོང་བཏང་མཁན་དེ་འདྲས་ཞིག་ཡོང་གི་འདུག་དེ་བཞིན་དུ་ང་ཚོ་བོད་པའི་སྐད་ཡིག་དེ་ལ་ཡ་དེ་གཉིས་ཀ་ཚང་མཁན་འདྲ་བོ་ཅིག་ཚང་ཡོང་མཁན་འདྲ་བོ་ཅིག་བྱས་ཡོང་དུས། དེ་ཏོག་ཙམ་ཉེན་ཁའི་རང་བཞིན་ཆེན་པོ་ཡིན་པ་ཅིག་གསལ་པོ་རེད་ཤག་བོད་ནང་ལ་ཡ་ད་རྒྱ་མིའི་གི་གཞུང་གི་ངོས་ཀྱང་ནས་མར་ཁྲིམས་བཅད་བྱས་ཅིག་བཀག་ཡོང་གི་ཡོད་རེད། བཙན་བྱོལ་ནང་ལ་ཡ་ང་ཚོས་དེ་ལ་ཡ་དོ་སྣང་ཆུང་ཆུང་ཟེར་ནས་མི་འདུག་དོ་སྣང་སྐྱོན་ད་ཆུང་དྲགས་པའི་སྐྱོན་བྱས་སྣང་ཆུང་བཏང་གི་ཡོད་པ་ཡིན་ནའི་རེད། གང་ལྟར་དེ་འདྲས་ཀྱི་ཐོག་ནས་བོད་པའི་སྐད་ཡིག་དེ་ལ་ཡ་ཉེན་ཁ་ཞེ་པོ་ཅིག་ང་ནམ་རྒྱུན་དེ་འདྲས་ཞུ་བསྡད་ཀྱི་ཡོད། ནང་ཆོས་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཕྱི་རྒྱལ་ནང་ལ་ཡ་ད་རྒྱལ་ཁབ་ནང་ལ་ཡ་ཞེ་དྲག་གི་ཤུགས་ཆེན་པོ་དར་ཁྱབ་འགྲོ་གི་ཡོད་རེད། མི་གཙོ་བོ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བླ་ཆེན་ཁག་གི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཚོ་སྦྱང་མཁན་ཚོ་ནང་ཆོས་སྦྱང་མཁན་དེ་ཚོ་བོད་བརྒྱུད་ནང་བསྟན་ལྟ་མཁན་དེ་ཚོ་སོ་སོའི་སྐད་ཡིག་ཐོག་ནས་སྦྱང་གི་འདུག་མ་གཏོགས་བོད་པའི་སྐད་ཡིག་ཐོག་ནས་སྦྱང་གི་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་བོད་པའི་སྐད་ཡིག་ཐོག་རང་སྦྱང་མཁན་དེ་དོ་སྣང་བྱེད་མཁན་དེ་བོད་པ་རང་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་དཔེར་ན་གཅིག་གི་དེ་འདྲས་ཀྱི་སྙན་ཐོ་དེ་འདྲའི་ནང་ལ་ཡ་ད་རྒྱལ་སྤྱིའི་ནས་བཏོན་པའི་སྙན་ཐོ་དེ་འདྲའི་ཁ་ཤས་ནང་ལ། བོད་པའི་སྤྱིར་བཏང་སྐད་ཡིག་ཁོ་རང་སྔོན་མ་ཁྲི་མང་པོ་ཡོད་རེད། ད་དེང་སང་6000་དང་ཨ་ནི་600 700་ཅིག་མ་ཤེས་ཡོད་མ་རེད། དེའི་ནང་ནས་སྐད་ཡིག་199་ཤེས་མཁན་དེ་ཨ་ནི་སྐད་ཡིག་རེ་ལ་ཡ་ཤེས་མཁན་མི་12 12་མ་ཤེས་མི་འདུག་ཟེར་དུས་ཙམ་པ་མི་12 12་དེ་མེད་པ་བྱས་ན་སྐད་ཡིག་199་མེད་པ་འགྲོ་གི་ཡོད་ས་རེད་བ། དེ་ག་ནང་བཞིན་གྱི་སྐད་ཡིག་51་ལ་ཡ་སྐད་ཡིག་འདི་ཤེས་མཁན་དེ་མི་རེ་རེ་མ་ཤེས་མི་འདུག་ཟེར་དུས་ཙམ་པ་ད་བགྲེས་སོང་དེ་འདྲ་ལོ་80 90་ཡིན་པ་དེ་འདྲ་རེས་སུ་རེས་སུ་མི་ཤེས་པའི་མེད་པ་དེ་འདྲ་ཡོད་ས་རེད། དེ་བྱེད་དུས་ཙམ་ལ་ཡ་གང་ལྟར་སྐད་ཡིག་མང་པོ་ཞིག་མགྱོགས་པོ་མགྱོགས་པོ་མེད་པ་ཆགས་ཡ་ལ་ཡ་ གཏན་འཁེལ་བ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། སྤྱིར་བཏང་འཛམ་བུ་གླིང་འདི་གི་ནང་ལ་ཡ་སྐད་ཡིག་བེད་སྤྱོད་བཏང་མཁན་སྐད་ཡིག་མང་པོ་ཅིག་གང་ལྟར་ཡོད་པ་དེ་འདྲ་སྐད་ཡིག་བཞི་བེད་སྤྱོད་བཏང་མཁན་ལ་ཡ་ཨ་ནི་བརྒྱ་ཆ་97། འཛམ་བུ་གླིང་མི་གཅིག་གི་བརྒྱ་ཆ་97གྱི་སྐད་ཡིག་བཞི་བེད་སྤྱོད་བཏང་གི་འདུག་ཟེར་དུས་ཙམ་པ་ལ་ཡ་སྐད་ཡིག་གཞན་པ་སྟོང་ཕྲག་ཁ་ཤས་ཡོད་པ་དེ་བེད་སྤྱོད་བཏང་མཁན་དེ་བརྒྱ་ཆ་3མ་ཞིག་མེད་མཁན་ཅིག་དེ་འདྲ་རེད་བསྡད་ཀྱི་འདུག་ཨ། དེ་ཚོ་གང་འཚམ་ཅིག་འདི་ནས་མར་ཚོད་དཔག་འདྲ་བྱས་ཡོང་དུས་ཙམ་པ་2150ཚོའི་གི་ནང་ལ་ཡ་ཨ་ནི་བདུན་ཕྲག་རེ་རེ་ནང་ལ་སྐད་ཡིག་གཉིས་གཉིས་མེད་པ་འགྲོ་ཡས་ཀྱི་མགྱོགས་ཚད་དེ་འདྲ་འདུག་ཟེར་བྱས་དེ་འདྲ་སྟོན་ཡོང་གི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཡ་ད་ལྟ་ང་ཚོའི་བོད་པའི་སྐད་ཡིག་དེ་དེ་འདྲས་ཀྱི་བདུན་ཕྲག་གཉིས་གསུམ་ནང་ལ་མེད་པ་ཆགས་ཡ་དེ་འདྲས་ད་གའི་ནང་སླེབས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོས་ད་ལྟའི་འདུག་འགྲོས་འདྲ་པོ་ཅིག་ལ་བལྟས་ཡོང་པ་ཡིན་ན་ཉེན་ཁ་ཞེ་པོ་ཅིག་རེད་བསྡད་ཀྱི། དེ་བཞིན་ཤེས་རིག་ལས་ཁུངས་ངོས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་ཚགས་ཚུད་ཡོང་ཐབས་སུ་མཐུན་སྦྱོར་གང་ཐུབ་གནང་དང་གནང་མུས་ཡིན་ཀྱང་། སྲིད་བྱུས་དེ་གྲུབ་འབྲས་ཡག་པོ་དང་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུར་སློབ་གྲྭ་སོ་སོ་དང་། ལྷག་པར་དུ་སློབ་མ་རྣམས་ལ་རག་ལུས་ཡོད་ཅེས་གསུངས་ཡོད་པ་རེད། སློབ་གྲྭའི་གློག་བརྙན་དུས་སྟོན་དེ་འཚོགས་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས་སོགས་ཀྱི་སྐོར་ལ་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་དོན། ང་ཚོ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲད་པའི་གི་ཞོར་ལ་ཨ་ནི་བཟོ་རིག་གི་ལས་གཞི་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཟོ་རིག་གི་ལས་གཞི་འདིའི་ནང་ལ་ཨ་ནི་སྡེ་ཚན་གཅིག་དེ་ཨ་ནི་པར་རྒྱག་ཡ་དང་ཨ་ནི་གློག་བརྙན་བཟོ་ཡས་ཀྱི་ཨ་ནི་སྡེ་ཚན་གཅིག་འདུག་སེ་བྱས་ནས་སློབ་གྲྭ་ཁག་གསུམ་ནང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདིའི་འགན་འདི་ཨ་ནི་སློབ་གྲྭ་ཁག་སོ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 ་གི་ཀམ་པུ་ཊར་དགེ་རྒན་གྱིས་འདུག་སེ་བྱས་ནས་བཞེས་ཀྱི་ཡོད་རེད་འདི་ཞུ་ཡ་ཡིན། ཨ་ནི་ཉེ་བའི་ཆར་ལ་ཟླ་བ་འགའ་ཤས་ཤིག་སྔོན་ལ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འདུག་སེ་བྱས་ནས་ང་ཚོ་ཀམ་པུ་ཊར་དགེ་རྒན་ཚོ་འདུག་སེ་བྱས་ནས་དེ་ལ་ཟབ་སྦྱོང་ཞིག་རྡ་རམ་ས་ལ་ལ་ཕེབས་ཡོད་རེད། ཨ་ནི་སྐབས་དེ་དུས་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་གྱི་ངོས་ནས་ཀམ་པུ་ཊར་དགེ་རྒན་ཚོ་ལ་ཨ་ནི་ལམ་སྟོན་ཅིག་གནང་ཤག་ལམ་སྟོན་འདི་ནང་ལ་ག་རེ་གནང་ཤག་ཞུས་པ་ཡིན་ན། ཨ་ནི་ཅིག་སློབ་གྲྭ་ཁག་གི་ནང་ལ་པར་ལེན་དང་ཨ་ནི་གློག་བརྙན་ཨ་ནི་བཟོ་བ་འདི་གི་ཨ་ནི་སྒྱུ་རྩལ་འདི་ཨ་ནི་གོང་མཐོར་གཏང་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་འདི་གི་བརྒྱུད་ནས་གསར་གཏོད་ཀྱི་ལས་གཞི་ཅིག་སྤེལ་ཐུབ་དགོས་ཡ་འདི་ཨ་ནི་གནད་འགག་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་ལ་ཨ་ནི་སྡིངས་ཆ་ཞིག་བསྐྲུན་དགོས་ཀྱི་འདུག་ཞེས་དེ་འདྲ་ཞིག་གསུངས་ཤག་ཨ་ནི་དེ་རིང་ང་ཚོ་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ཨ་ནི་ཅིག་གློག་བརྙན་དུས་སྟོན་ཅིག་འདུག་སེ་བྱས་ནས་གོ་སྒྲིག་ཞུས་ཡིན་འདི་ཞུ་ཡ་ཡིན། སྤྱིར་བཏང་ནི་འགན་འཁུར་གཙོ་བོ་འདི་པར་རྒྱག་དང་འདི་འདྲའི་གི་ཅིག་ལམ་སྟོན་གནང་མཁན་གཙོ་བོ་འདི་སློབ་གྲྭ་སོ་སོ་སོའི་ནང་ལ་ཀམ་པུ་ཊར་དགེ་རྒན་ཡོད་རེད། ད་ག་ནང་བཞིན་གྱི་སྐད་ཡིག་དགེ་རྒན་ཡང་ཡོད་རེད། ཡིན་ན་ཡང་ནང་དོན་གྱི་ཅིག་བརྗོད་གཞི་རེད། ད་ག་ནང་བཞིན་གྱི་ཅིག་སི་ཀྲིབ་རེད། ཨ་ནི་ཅིག་ཕར་ཚུར་པར་རྒྱག་པའི་སྐབས་སུ་གོ་སྒྲིག་བྱས་དང་ཆ་ཚང་འདྲ་བོ་ཅིག་སློབ་གྲྭ་སོ་སོ་སོ་གི་སློབ་ཕྲུག་རང་གི་ངོས་ནས་འདི་འདྲ་བྱེད་ཀྱི་ཡོད་རེད་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་སློབ་གྲྭ་གསུམ་འདི་ཨ་ནི་སྤོན་ཊ་གཏན་སློབ། ད་ག་ནང་བཞིན་གྱི་ཅོན་ཏ་ར་གཏན་སློབ། འདི་ནས་ང་ཚོ་དཔེ་སྟོན་སློབ་གྲྭ་རེད། ཁོང་ཚོ་ང་ཚོ་སློབ་གྲྭ་གསུམ་གྱི་ཨ་ནི་འཛིན་གྲྭ་8པ་ནས་10པ་དེ་འདྲའི་ཡར་མར་གྱི་ཨ་ནི་སློབ་ཕྲུག་དེ་ཚོ་ཆ་ཤས་བླངས་ཡོད་རེད་འདི་ཞུ་ཡ་ཡིན། ཁ་སང་ཕྱི་ཚེས་5ཉིན་འབྲས་ལྗོངས་རྒྱལ་སྲས་སྐུ་གཞོན་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། ཁ་སང་གི་ཉིན་མོར་འབྲས་ལྗོངས་མངའ་སྡེ་གཞུང་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུ་ཆེད་དུ་ལས་མཚམས་འཇོག་ནས་གཞུང་འབྲེལ་གུང་སེང་གསལ་བསྒྲགས་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་སྐུ་གཤེགས་ཁོང་གི་རྗེས་ཤུལ་ནང་མི་ལྷན་རྒྱས་ལ་ཐུགས་གསོ་འཚམས་འདྲི་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་འབྲས་ལྗོངས་སུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་བཀྲ་ཤིས་དགའ་ཚལ་གླིང་དུ་ཆེད་བཅར་གནང་སྟེ། སྐུ་གཤེགས་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་གི་སྐུ་ཕུང་ལ་མཇལ་དར་སྒྲོན་པ་དང་། རྗེས་ཤུལ་ལྷ་ལྕམ་སྐུ་ཞབས་བསོད་ནམས་དབྱངས་ཅན་རྣམ་རྒྱལ་མཆོག་དང་ནང་མི་རྣམས་ལ་ཐུགས་གསོ་ཞུས་གནང་ཡོད་པ་རེད། འབྲས་ལྗོངས་རྒྱལ་པོའི་སྲས་ཆུང་ཤོས་ཡིན་པ་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་ཕྱི་ཟླ་10པའི་ཚེས་30ཉིན་དགུང་ལོ་86ཐོག་དགོངས་པ་རྫོགས་ཡོད་པ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་དང་འབྲས་ལྗོངས་ཀྱི་རྒྱལ་པོ་དང་པོ་ཕུན་ཚོགས་རྣམ་རྒྱལ་མཆོག་རྣམ་གཉིས་ཀྱི་དུས་ནས་བཟུང་། བོད་དང་འབྲས་ལྗོངས་གཉིས་བར་ཆོས་དང་རིག་གཞུང་གཉིས་ཀའི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཞིག་ཆགས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཐེངས་འདིའི་འབྲས་ལྗོངས་ནང་ཟླ་བ་འདིའི་ཕྱི་ཚེས་1ནས་4 བར་ཉིན་གྲངས་བཞིའི་རིང་གཞུང་འབྲེལ་འཚམས་གཟིགས་གནང་གྲུབ་ནས་ཁ་སང་སྒང་ཏོག་ནས་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིའི་སྲིད་སྐྱོང་མཆོག་གིས་འབྲས་ལྗོངས་མངའ་སྡེ་ཁྱབ་ཁོངས་ར་ཝང་ལ་དང་སྒང་ཏོག་གཉིས་ཀྱི་བོད་མི་ཚོར་ཐུག་འཕྲད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ལངས་ཕྱོགས་དབུ་མའི་ལམ་གྱི་སྐོར་དང་བཀའ་ཤག་སྐབས་14པས་འདས་པའི་ལོ་གསུམ་ལྷག་གི་རིང་གི་ལས་དོན་གནང་ཕྱོགས་སྐོར། རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གྱི་གནས་སྟངས། བཀའ་ཤག་གི་ལྟ་གྲུབ་གསུམ་པོ། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་སྐོར་བཅས་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ནས་ས་གནས་བོད་མི་ཚོར་ཐུག་འཕྲད་ཙམ་མ་ཡིན་པར་འབྲས་ལྗོངས་མངའ་སྡེའི་ཆེས་མཐོའི་མི་སྣ་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ས་གནས་སུ་ཆེད་བསྐྱོད་འདི་གའི་རྩོམ་སྒྲིག་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་སྒང་ཏོག་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་སུ་སྒང་ཏོག་མི་མང་ནས་སྲིད་སྐྱོང་མཆོག་གི་གསུང་བཤད་སོགས་ཀྱི་ཐོག་ལ་ཚོར་སྣང་ཇི་བྱུང་དང་། འབྲས་ལྗོངས་སྤྱི་ཡོངས་ནང་གི་བོད་མིའི་གནས་སྟངས་བཅས་ཀྱི་སྐོར་ལ་བཅར་འདྲི་བྱས་པར་གཞིས་འགོ་བདུད་འདུལ་རྡོ་རྗེ་ལགས་ཀྱིས་འདི་ལྟར་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ད་ཐོག་མ་དང་པོ་ཕེབས་ཡོང་དུས་ནས་ཕེབས་བསུ་ལ་ད་མི་མང་གི་བཅར་སྟངས་རེད། རྩ་བའི་ཨ་ནི་ད་སྒང་ཏོག་དེ་སྤྱིར་བཏང་ཁ་ཐོར་གྱི་ས་གནས་ཤིག་ཡིན་པས་སོང་ཙང་ཅིག་མི་མང་འཛོམས་ཡ་ལ་ཡ་དང་དེ་ཚོ་དེ་གང་ལྟར་ག་དུས་ན་སྐུ་ངལ་འཕྲད་བསྡད་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡིན་པ་གང་ཞིག་ཅིག་ལ་ད་གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟའི་ས་གནས་ལ་ཕེབས་དུས་སྐབས་སུ་དཔེ་དེ་ནམ་རྒྱུན་དང་མ་འདྲ་བ་ཕེབས་བསུ་ལ་ཞེ་པོ་ཅིག་གང་ལྟར་བཅར་བསྡད་པའི་དེ་འདྲ་ཞིག་གནས་སྟངས་ཆགས་ཤག། ཨ་ནི་འདི་གཅིག་པོ་མ་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་བཀའ་སློབ་གནང་བའི་དུས་སུ་གང་ལྟར་ད་ལྟ་གོང་དུ་ཞུས་པ་གཞིར་བཟུང་རེད། གང་ལྟར་ཚོགས་ཁང་ནང་ལ་གང་ལྟར་མ་ཚུད་བྱས་བྱས་ནས་ད་གང་ལྟར་ཞབས་བཀྱག་ཆ་ཚང་ཁེངས་པ་མ་ཟད་ས་ཡི་སྒང་དེ་ཨ་ནི་འདི་མིན་པ་ད་སྒོ་ནས་ད་ལངས་བྱས་ནས་བསྡད་དགོས་ཐུག་ཡ་གི་དེ་འདྲས་ཀྱི་གནས་སྟངས་འདུག་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་ཨ་ནི་མི་མང་གི་ངོས་ནས་ད་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་ད་ལན་ཕེབས་དུས་སྐབས་སུ་གང་ལྟར་དགའ་ཚོར་ཚོར་བ་ད་དྲག་པོ་ཞེ་པོ་ཞིག། དེ་མ་ཟད་ད་གང་ལྟར་དེ་ནི་ཕེབས་བསུ་ལ་བཅར་བྱས་ནས་ཨ་ནི་ར་ཝང་ལ་དེ་འདྲའི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་རེད། ཨ་ནི་དེའི་སྐབས་སུ་ཨ་ནི་ཅིག་གི་ཁོང་ཚོ་མི་མང་ངོས་ནས་ད་ཅིག་གི་རང་ཤུགས་ཀྱིས་གང་ལྟར་སྐད་འབོད་འདྲ་རྒྱག་བྱས་ནས་བོད་རྒྱལ་ལོ་ལབ་ཡ་ཅིག་སྐད་འབོད་འདྲ་བོ་རྒྱག་བྱས་ནས་གང་ལྟར་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཚོར་བ་དྲག་པོ་ཞིག་བསྟན་བསྡད་པའི་གང་ལྟར་འདི་འདྲའི་མྱོང་ཚོར་བྱུང་སོང་ཞུ་ཡིན། སྤྱིར་བཏང་ད་སྒང་ཏོག་ཁུལ་ལ་ད་སྒང་ཏོག་ཟེར་ནས་མི་འདུག་ད་འབྲས་ལྗོངས་ཁུལ་ལ་ཡང་ཅིག་བོད་པ་གི་ཅིག་གྲངས་འབོར་གནས་སྟངས་དང་ཨ་ནི་ཁོ་རང་ཚོ་གི་ཅིག་འཚོ་བ་དང་དེ་ཚོའི་གནས་སྟངས་དེ་ཚོ་ག་འདྲ་རེད་ཞུ་ཡིན། ལགས་འོང་། ད་དེ་འབྲས་ལྗོངས་ཁུལ་ལ་ང་ཚོའི་ད་བོད་མི་གི་གཞིས་ཆགས་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། སྒང་ཏོག་འདི་ད་གང་ལྟར་བདེ་དོན་ལས་ཁུངས་ཆགས། ད་དེ་སྔོན་གང་ལྟར་59ནས་75བར་དུ་ཨ་ནི་གང་ལྟར་དོན་གཅོད་ཅིག་སི་ཀིམ་འདི་གང་ལྟར་རྒྱལ་ཁབ་ཅིག་ཡིན་པའི་སྐབས་སུ་འདི་དོན་གཅོད་ཅིག་ཆགས་བསྡད་རེད། དོན་གཅོད་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཨ་ནི་ད་བདེ་དོན་ལས་ཁུངས། ད་འདི་བདེ་དོན་ལས་ཁུངས་འདི་དང་ཨ་ནི་འབྲས་ལྗོངས་འདིའི་ནང་ལ་གང་ལྟར་ར་ཝང་ལ་ས་གནས་འགོ་འཛིན་ལས་ཁུངས་གཉིས་བྱས་ནས་གང་ལྟར་ལས་ཁུངས་གཉིས་བྱས། ཨ་ནི་ལས་ཁུངས་གཉིས་འདི་གི་ཁྱབ་ཁོངས་ལ་ད་གང་ལྟར་བོད་མི་ག་འདྲས་ཤིག་ཡོད་རེད་ཞུས་པ་ཡིན་ན། ད་གང་ལྟར་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་འདི་ལ་ཨ་ནི་ད་ལྟའི་ཆ་ལ་བོད་མི་3200འདྲ་བོ་ཅིག་དེ་འདྲས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ད་ལས་ཁུངས་འདི་གི་ཁྱབ་ཚད་དེ་ག་རེ་ཡོད་ཟེར་ན། ད་གང་ལྟར་འབྲས་ལྗོངས་ཁུལ་གྱི་ར་ཝང་ལ་གི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཕུད་པའི་གང་ལྟར་འབྲས་ལྗོངས་ནང་བོད་མི་ག་ཚོད་ཡོད་ན་དེ་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་བར་ཆགས་བསྡད་ཀྱི་ཡོད་རེད། ད་མདོར་བསྡུས་ཤིག་ཞུས་པ་ཡིན་ན་གང་ལྟར་བྱང་འབྲས་ལྗོངས་ལ་ས་ཁག་12ཤིག་ཡོད་རེད། ཨ་ནི་དེ་ནི་དེ་བཞིན་གྱི་ཨ་ནི་ཤར་འབྲས་ལྗོངས་ལ་ས་ཁག་བརྒྱད་ཅིག་བྱས། ཨ་ནི་དེ་ནི་ད་སྒང་ཏོག་རྒྱལ་སའི་ཁུལ་དང་རུམ་བཏེག་དེ་དེ་བཞིན་གྱི་ཨ་ནི་ནུབ་ཡོག་ཟམ་བསྡོམས་པས་དེ་ནི་ས་ཁག་21བྱས་བྱས་ནས་ཨ་ནི་ཁྱོན་བསྡོམས་ས་ཁག་མ་སོང་ན་ད་41འདྲ་བོ་ཞིག་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འདི་གཅིག་རེད། ཨ་ནི་འདི་ནང་བཞིན་གྱི་ད་ར་ཝང་ལ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཨ་ནི་ཀེམ་ཁག་བདུན་བྱས། ཨ་ནི་བོད་མི་1770ཡིན་པ་ཡོད། ད་གང་ལྟར་1200མ་ཟིན་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ད་བོད་མི་གི་ཨ་ནི་འཚོ་བའི་གནས་སྟངས་ནས་ཞུས་པ་ཡིན་ན་ད་དེ་འདྲས་ཆགས་ཀྱི་ཡོད་རེད། ད་ཁ་ཐོར་ཡིན་པ་སོང་ཙང་ད་གང་ལྟར་འཚོ་བ་རང་སྐྱོང་གི་གནས་སྟངས་འདི་ཤུགས་ཆེན་པོ་ཞིག་གང་ལྟར་ཆགས་ཀྱི་ཡོད་རེད། ཚོང་ལས་རེད། ཨ་ནི་ཟ་ཁང་འཇུ་ཡས་རེད། ཨ་ནི་དེ་དེ་བཞིན་གྱི་ད་ཅིག་དྭང་ཞབས་ནང་ལ་རེད། ཨ་ནི་མངའ་སྡེ་གི་གང་ལྟར་ལས་བྱེད་དེའི་ནང་ལ་དེ་འདྲ་ཡོད་རེད་ཞུ་ཡས་ཡིན། ཨ་ནི་འགྲིམ་འགྲུལ་རེད། ཟ་ཁང་རེད། དེ་ནི་ད་ད་དུང་ཡིན་ནའང་གང་ལྟར་ལམ་བཟོ་རྒྱུག་བསྡད་མཁན་དང་ཨར་ལས་དེ་འདྲ་བྱེད་བསྡད་མཁན་ཡོད་རེད་ཞུ་ཡས་ཡིན། ཨ་ནི་དེ་ནི་ད་གང་གང་ད་ས་མཚམས་ངོས་ཕྱོགས་འགྲོ་བ་ཡིན་ན་ད་ད་དུང་ཡིན་ན་ད་དེ་འདྲ་འབྲི་གཡག་ལུག་གསུམ་གྱི་གང་ལྟར་དེ་འདྲ་འབྲོག་པ་དེ་འདྲ་བྱས་བསྡད་མཁན་དེ་འདྲ་ཡང་ཡོད་རེད་ཞུ་ཡ་ཡིན། ད་འཚོ་བའི་གནས་སྟངས་ད་དེ་འདྲའི་འདྲ་བོ་ཞིག་སྤྱི་ཡོངས་ཀྱི་ཞུས་པ་ཡིན་ན། ར་ཝང་ལ་ས་གནས་འགོ་འཛིན་གྱི་བར་ལ་ད་གང་ལྟར་སྤྱི་རྩ་བའི་ད་གང་ལྟར་ཞིང་ས་ཡོད་རེད་དེ། ཡིན་ནའང་ད་ལོ་རྒྱུས་ལ་དེ་འདྲ་ད་གོ་ཡ་བྱས་པ་ཡིན་ན་ད་གང་ལྟར་ཞོག་ཁོག་དང་དེ་འདྲ་སྔོན་ལ་ཕོན་ཆེན་པོ་ཞིག་བཏབ་ཀྱི་ཡོད་པའི་སྐད་ཆ་འདུག། ཡིན་ན་ཕྱིས་སུ་སེར་བ་རྒྱག་བྱས་ནས་གང་ལྟར་དེ་འཕྲོ་བརླག་འགྲོ་བྱས་ནས་སྟོན་ཉེས་བྱུང་བྱས་ནས་ད་ལྟའི་ཆ་ལ་ཅིག་གང་ལྟར་ཞིང་ཁ་དེ་ནི་ཡོང་འབབ་དམིགས་བསལ་ཅིག་ཡོང་གི་མེད་བསྡད་པའི་གནས་ཚུལ་དེ་འདྲ་ཞིག་གོ་ཐོས་ཡོང་གི་འདུག། ཨ་ནི་མི་མང་ཚོ་ད་ཅིག་དགུན་ཚོང་ལ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཅིག་རྩ་བའི་གང་ལྟར་དྭང་ཞབས་དང་ཨ་ནི་གང་ལྟར་སྲི་ཞུ་བའི་ལས་ཀ་བྱེད་དེ་ཉིད་མང་པོ་ཞིག་ཡོད། དེ་འདྲའི་གནས་སྟངས་ཆགས་བསྡད་འདུག་ཞུ་ཡ་ཡིན། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་ཊི་བེཊ་ཚེག་ནེཊ་དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་ཨོརྒ་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།